སྡེ་དགེ་ཨ་ཤུ་རྩྭ་ཐང་ནི་ཀླུ་རྒྱལ་གེ་སར་རྒྱལ་པོའི་འཁྲུངས་ཡུལ་ཡིན་ལ། ཁམས་སྡེ་དགེ་ལ་གེ་སར་རིག་གནས་ཀྱི་གཏམ་རྒྱུད་མང་པོ་ཡོད། རྫོགས་ཆེན་དགོན་པས་གེ་སར་ཞལ་འབག་བཞེས་པའི་ལོ་རྒྱུས་ཡུན་རིང་ལྡན་ཞིང་། བསམ་གཏན་ནི་གེ་སར་ཞལ་འབག་བཞེས་མཁན་གྱི་ཕུལ་དུ་བྱུང་བའི་རྒྱུན་འཛིན་པ་ཞིག་ཡིན། འོ་ན་གེ་སར་ཞལ་འབག་ཅེས་པ་གང་འདྲ་ཞིག་ཡིན་པ་དང་། གེ་སར་ཞལ་འབག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་འདྲ་ཡོད་ཀྱི་རེད། བྱམས་པའི་ཁ་བརྡ་ལེ་ཚན་གྱིས་གེ་སར་རིག་གནས་པ་བཀྲ་ཤིས་དཔལ་འབྱོར་དང་། རྒྱལ་ཁབ་རིམ་པའི་སྒྲུང་པ་ཨ་མྱེས། རྫོགས་ཆེན་ཞལ་འབག་ལག་རྩལ་རྒྱུན་འཛིན་པ་བསམ་གཏན་བཅས་དང་མཉམ་དུ། གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་དྲུག་པ། གེ་སར་ཞལ་འབག་ཅེས་པ་གཏོང་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ནང་དུ་ཕེབས་པའི་སྐུ་མགྲོན་རྣམ་པ་ནི། དཀར་མཛེས་བོད་རིགས་རང་སྐྱོང་ཁུལ་རིག་གནས་ཁང་གི་འགན་འཛིན་རྒན་བཀྲ་ཤིས་དཔལ་འབྱོར་ལགས། རྒྱལ་ཁབ་རིམ་པའི་གེ་སར་སྒྲུང་པ་རྒན་ཨ་མྱེས་ལགས། རྫོང་གླུ་ཞལ་འབག་གི་བཞེས་མཁན་རྒན་བསམ་གཏན་ལགས། རྒན་རྣམ་པ་བྱམས་པའི་ཁ་བརྡ་ལེ་ཚན་ལ་ཕེབས་པར་དགའ་བསུ་ཞུ། ད་རུང་མ་ཚད་པ། དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་གྱི་དམིགས་བསལ་ལེ་ཚན་ནང་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་མ་ཁག་ཅིག་ཀྱང་ཞུགས་ཡོད་པས། ང་ཚོས་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་རྒྱུ་ཡིན། ད་དེ་རིང་ང་ཚོས་བྱམས་པའི་ཁ་བརྡ་ལེ་ཚན་གྱི་འགོ་མ་བརྩམས་ཡག་གི་སྔོན་དུ་ཟེར་དགོས་ར། རྒན་ཨ་མྱེས་ལགས་འདི་ཀླུ་གེ་སར་རྒྱལ་པོའི་གི་ད་སྒྲུང་ངག་སྙན་པོ་ཞིག་གི་འགོ་བརྩམས་ན་ཅི་ན་རེད་ཨ། རེད་དེ་ཡོད། ཚང་མས་དགའ་བསུ་ཞུ་གནང་རོགས། ཨ་ཡ། ལ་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 རེ་ཡ། ཐ་ལ་དེ་ཐ་ལ་ཐ་ལ་རེ་ཡ། ས་འདི་དེ་ས་ངོ་མ་ཤེས་ན་ཡ། ས་ཤེས་སུ་ཡོད་ཀི་ཡིན་ཁ་འདུག་རེ་ཡ། ཁྱོད་གཉིས་དེ་ཆ་མ་ད་འདྲ་ཡོད་ཡ། གྲོགས་གཉིས་དེ་འདའ་འགྲོ་ཤེས་འདྲ་ཡོད་ཡ། སྤུན་གཉིས་དེ་ཕ་དེ་དེ་འདྲ་ཡོད་ཡ། གྲོགས་པ་པ་འདྲ་ཡི་རྩ་བ་ལ་ཡ། ཀླུ་སེང་ཆེན་རྒྱལ་པོ་འཁྲུངས་ཡོད་རེད་ཡ། ད་ལོ་འདི་ལོ་ངོ་མ་ཤེས་ན་ཡ། གེ་སར་དེ་ཁྲ་ཆེ་ཟེར་ཡིན་ནས་ཡིན་ཡ། ལོ་འཛོམས་ལས་ཡོང་ལ་འོང་རྒྱུ་འགན་ཡ། ཁོང་སེང་ཆེན་སྐྱེས་བུ་མི་ཡིན་པ་མེད་ཡ། འབྲུག་གི་སྐད་ལས་གེ་ཡེ་གོ་ཡེ་ད་ཡ། རྟ་ཁྱུང་གི་ཡེ་ཧོ་མི་ཡིན་པ་མེད་ཡ། ལུ་གོ་ན་ན་ཡི་བུ་རང་ཆེ་ཡ། མ་གོ་དེ་ལ་ལ་འདྲེ་ཡེ་བ་མེད་ཡ། ད་ཁྱེད་ནོ་དུས་ལ་དེ་ད་ཤོ་ཡ། ཨ་ཡ། ལོ་ཡག་མོ་འདས་སོང་། ཨ་ཡ། རེད་རེད་རེད། ད་རྒན་ཨ་མྱེས་ལགས་ཀྱིས་ད་ལྟ་ཟེར་ཏེ། ཁྱེད་གཉིས་ཆ་མ་བསྡམས་འདྲ། གྲོགས་གཉིས་ཟླ་གྲོགས་བྱེད་འདྲ། ཨ་རེ་སྤུན་གཉིས་བ་དེ་དེ་འདྲ། ས་ཕྱི་སུ་ཡག་གི་ཁ་མདོ་ཟེར་བ་དེ་ལ་ད་ཀླུ་གེ་སར་རྒྱལ་པོ་འཁྲུངས་པ་རེད་ཟེར། ད་དེ་ཡིན་དུས་ཀླུ་གེ་སར་རྒྱལ་པོའི་གི་སྒྲུང་ནི་འཛམ་གླིང་དུ་ཆེས་རིང་བའི་གི་ད་ལོ་རྒྱུས་སྙན་རྩོམ་ཞིག་ཡིན་པ་མ་ཚད། ཀྲུང་ཧྭ་མི་རིགས་ཀྱི་ཕུལ་དུ་བྱུང་བའི་ད་རིག་གནས་ཤིག་རེད། དེ་མ་ཚད་ཀླུ་གེ་སར་གྱི་སྒྲུང་ནི་ད་ང་ཚོ་བོད་ཁུལ་བཤད་ན་ད་ས་ཁྱབ་རྡོ་ཁྱབ་ལྟ་བུ་ཞིག་རེད། ད་གེ་སར་གྱི་རིག་གནས་ནི་རྒྱ་ཆེ་ལ་གཏིང་ཟབ་པ་ཞིག་དེའི་ནང་ནས་དེ་རིང་ང་ཚོས་གི་ད་གེ་སར་གྱི་ཞལ་འབག་ཟེར་དགོས་ར་གི་ལ། མང་པོ་ཅིག་ད་དེའི་སྐོར་ནས་ཁ་བརྡ་ཅིག་བཟོ་བསམ་གི་ཡོད། དེ་ཡིན་དུས་ལ་ད་རྒན་བཀྲ་ཤིས་དཔལ་འབྱོར་གྱི་རིག་གནས་ཁང་གི་ངོས་ནས་བཤད་པ་ན། འདི་འདྲའི་གི་གེ་སར་གྱི་ཞལ་འབག་ཅིག་བཞེངས་རྒྱུ་གི་དེ་ནི་ཐོག་མའི་གི་བསམ་བློ་འདྲ་དེ་ག་འདྲ་ཞིག་དེའི་སྐོར་ནས་རྒན་ལགས་ཁ་བརྡ་ཅིག་བཟོ་ན། ལགས་སོ། ཡ། ད་དེ་རིང་ཁྱེད་ཀྱིས་ང་ལ་འབག་གི་དེ་འདི་ངོ་འབག་འདི། ཞལ་འབག་ཟེར་ན་འདྲ། ད་འདི་སྐོར་ཞལ་འབག་ཟེར་ན་འདྲ། ཨོ་ཡ། ཞལ་འབག་ཟེར་ན་འདྲ། མང་པོ་ཟེར་རྒྱུ་ཡོད་དོ། ལགས་སོ། ད་དེ་གཙོ་ཆེ་དེ་ཡིན་ན་ནི་ང་ཚོ་གཙོ་ཆེ་ད་འདི་ཞལ་འབག་འདི་འདྲ་ནི་ང་ཆུང་ཆུང་གོང་ནས་ཕལ་ཆེར་སློབ་འབྲིང་འདེམས་སྐབས་ལ། སྡེ་དགེ་རྫོང་སློབ་འབྲིང་འདེམས་ཟེར། ལགས་སོ། ད་དེའི་སྐབས་སུ་ལ། ཏག་ཏག་ཐེངས་དང་པོ་ད་སྡེ་དགེ་རྫོགས་ཆེན་དགོན་པ་གི་དེ་ནས་གླིང་གི་དཔའ་ཐུལ་རྒྱལ་ཤོས་ཀྱིས་འདི་གི་ངོ་འབག་ཞལ་འབག་འདི་བྱས་ནས་དེ་ནས། འཆང་འདི། འོ་ཡ། འདི་འཆང་རྒྱུ་ར་དེ་ནས་ངོ་མཚར་སྤྲང་མོ་ཆེ། ད་དེ་ངས་ཁྱོད་ཀྱིས་རིག་ཉོས་ལ་མ་ལས། རེད་རེད་རེད། ད་དེ་འདྲ་ཅིག་ཡིན། ད་དེ་ནས་ད་སྲོལ་རྒྱུན་རིག་གནས་ངོ་མ་གི་ སྲོལ་རྒྱུན་ཐོག་ལ་ད་ནི་དེ་གྲངས་ཀ་མང་པོ་ཞིག་འདི་འདྲ་འཆང་རྒྱུ་དང་ཚང་མ་ཁྱེད་ཅིག་གི་ནི་ཕལ་ཆེར་སྡེ་དགེ་རྫོགས་ཆེན། ད་ལོ་ངོ་ཨ་ཐོ་200་གྲངས་ཅིག་རེད་ཚར་ས། ཨོ་ཡ་ཨོ་ཡ། འཆང་ཆོག་ཨོ་འཆང་འཆང་རྒྱུ་ཨོ་ཡ་བར་དུ་རྒྱ་ཞིག་ཨོ་ཡ། ད་ནི་ཁོང་རྣམ་པ་འཆང་རྒྱུ་ནི་དེ་ནི་བོད་ཟླ་ལོ་གསར་སྐབས་ལ་བོད་ཟླ་དང་པོའི་ཚེས་པ་30་རེད། ཨོ་དེ་ནི་ང་ཨོ་ཡ་ཆེད་དུ་གེ་སར་གི་གླིང་དཔའ་ཐུལ་རྒྱ་ཞིག་དེ་འཆང་ལེ། དེ་ནི་ཉི་མ་གཅིག་འཆང་གིན་གི། དེ་ནི་ང་འདི་ནས་ཐེངས་མ་གཉིས་སོང་ཟིན། དེ་ནི་ཆུང་ཆུང་གོང་ནས་དེ་དུས་ངོ་མ་ཅིག་རིག་མ་འཇུག་ཟེར་སེམས་སྤྲོ་མི་དགའ་ད། དེ་རེད་དེ་རེད་དེ། དང་པོ་འཆང་འོང་དུས་ནས་དེ་ནི་ཡིན་ན་འདི་ལྷ་ལ་གཉིས་སོང་ཟེར་མང་པོ་འཆང་འོང་དུས་ད་བྱ་འབྲུག་ཤ་སྟག་ཡིན་ན་མང་པོ་འཆང་འོང་དུས་ད་སྤྲོ་མི་དགའ་ནོ་བྱེད་ད་ད་ནི་ཨོ། དེ་ནི་དེའི་ནང་ནས་ད་ཁོང་དེ་དུས་སྒྲུང་འདོན་མཁན་ཡིན་ད། ཡ། རེད་དེ་ཡིན་ན་མི་རེ་རེ་ཁ་སང་འཆང་འོང་ད་ན་དེ་ཁྱེད་ཀྱི་སྒྲུང་འདོན་གི་ད་ལས་ཁྱེད་དུ་ད་རུང་མང་པོ་ཡོད་ད་ལས། ཡོད་ལ་ཡོད། དེ་དེ་ཐག་ཚོད་དེ་ལ་དེ་མ་ན་ལས་དེ་གེ་ལས། དེ་ནས་རྫོགས་ཆེན་གྱི་གླིང་གི་དཔའ་ཐུལ་དེ་འཆང་དུས་དེ་ན་ལས། དེ་ནས་གྲུབ་ཆེན་རྒྱ་ཞིག་དེ་ཁྲིད་ཚད་འཆང་ཟེར་ཞི་རྒྱས་འོང་རོགས་བྱས། དེ་ནས་དགྲ་ལྷ་མ་13། དེ་ནས་ཁོ་རེ་ཡོངས་སུ་དང་པོ་མེད་དེ་ཞལ་དུ་ཁྲ་ལོག་བྱུང་སོང་མི་ན་མ་ན་ཁོ་རེ་རེ་ཁ་ནས་གཅིག་འཆང་འོང་དེ་ན། དེ་ངེད་ཚོ་དེ་འདྲ་ད་དེའི་ནང་དེ་འདྲ་ངོ་སྤྲོད་བྱས་མི་བྱས། ཡ། དེ་ནས་དེ་ལ་སྒྲུང་འདོན། རེ་རེ་བྱས་རེ་རེ། སྒྲུང་འདོན་འོང་རེ་རེ་ཟེར་གི་ངོ་སྤྲོད་བཟོ་གི་ད་ལས། ངོ་སྤྲོད་བྱས་ད་ངོ་སྤྲོད་བྱས། ད་སྐབས་དེ་དུས་དེ་གི་རྒན་ལགས་ལ་བག་ཆགས་ཟབ་མོ་ཅིག་བཞག་རེད། དེ་དུས་ནས་བག་ཆགས་ཟབ་མོ་ཅིག་གོ། དེ་ནས་ང་ད་དེ་གི་འོས་འགན་དུ་ཡོད་ཚ་དེ་ད་ན་ལས། ཨོ་ཡ་ད་ང་ཚོ་བོད་མི་ཤོག་རིག་གནས་ཁང་ལ་ད་གཙོ་ཆེ་དེ་རིང་ཁ་ཚང་སྲིད་ཇུས་ཡོད་རེད། རེད་རེད་རེད། གཅིག་ན་ཡིན་ན་མེད་ན་ང་ཚོ་གི་སྲོལ་རྒྱུན་རིག་གནས་འདི་དར་སྤེལ་གཏོང་ཡོད་མ་ཟད་ལས་ད་འོང་ད་ཚང་མ་ཕན་ཚུན་རེད་ལས། རེད་རེད་རེད། ད་ང་ཚོ་ཕན་ཚུན་ལ་ཅི་ཟེར་གི་དྲིལ་བསྒྲགས་གཙོ་ཆེ། རེད་རེད་རེད། ད་དྲིལ་བསྒྲགས་བྱེད་པ་ཡིན་ན་འདྲ་ཤོང་སྟོན་བྱེད་པ་ཡིན་ན་འདྲ་དེའི་ཐོག་ལ་ད་ཅིག་མེད་ན། ང་ཚོ་གི་འོས་འགན་དེ་ཡང་མི་འགྲུབ་ཐུབ་ས་མེད་གི་བསམ། ཡ། ད་ང་ཚོ་དེ་རིང་འདི་ན་བཤམས་སྟོན་བཟོ་རྒྱུ་གི་འབག་གི་ནང་ནས་ཁ་ཤས་མ་གཏོགས་བཤམས་སྟོན་བཟོ་ཐུབ་ཡོད་མ་རེད། ཁ་ཤས་མ་གཏོགས་བཟོ་ཐུབ་ཡོད་མ་རེད་གི། ད་གྲུབ་ཆེན་80་གི་གཞིས་བྱེས་གི་དེ་འདྲའི་གི་བསམ་བློ་ཡོད་ཟེར། ད་གཞིས་ཚར་རྒྱུ་ལ་དེ་རིང་སང་ཉིན་40་ཁ་ལོ་གཞིས་ཚར་དེ་རིགས་གི་ལ། དེ་རྒན་ལགས་གི་འབག་དང་པོ་དེ་ག་ནས་གཞིས་བཞག་ཟེར། དང་པོ་ཡིན་གྱི་དུ་ངས་ཉིན་པ་ཡིན་ཁ། ཨོ་ཉིན་པ་ཞིག་བྱ་ཟེར། ཨོ། གེ་སར་མི་ཞིག་ནི་ཉིན་པ་ཞིག་གི་ཟེར་བཤད་ན། ང་ཚོ་ད། ལི་གི་དཔའ་ཐུལ་འདི་ཚོ་མ་ནང་ནས་ལ་དགའ་ཤི་ན་དེ་སུ་ཡིན་གེ་ལ། ཉིན་པ་ཡིན་གྱི། ཉིན་པ་འདྲ་ཅིག་རེད་དེ་གི་ད་རང་གི་ཉིན་པ་ལ་སྤྲོ་མོ་དགའ་ཡོད། ཉིན་པ་ལ་སྤྲོ་མོ་དགའ་ཟེར་ལ། ད་འདི་ཚོ་ང་རང་ཁང་པ་ནི་མེད་ངོ་མ་མེད། རྒན་པ་མང་པོ་ཆུང་ཆུང་ལས་འདུག་ལེ་རེད་རེད། རེད་རེད་རེད། དེ་ནི་ང་དེ་འདྲ་སྒོར་མོ་ཉོས་བཟོ་གྲྭ་བཙུགས་འདྲ་མི་འདྲ་དེ་འདྲ་བཟོ་ང་འགྲོ་མཁན་དེ་མ་རེད། ད་རེད་དེ་རེད། འོ་དེ་ནི་ཅི་ཟེར་གི་ན་རྒན་བསོད་རྒྱལ་གི་ཁོང་གསུང་རྒྱུ་ལ་ང་དང་ནི་ཁྱོད་ཞལ་གདམས་དེ་བཞེས་མི་ཉན་པ་ཅིག་ལ། མི་ཡི་མཆོག་ནི་ཡོན་ཏན་ཡིན། ཡོན་ཏན་མཆོག་ནི་ཕན་སེམས་ཡིན། གྲོགས་ཀྱི་མཆོག་ནི་མི་བསླུ་བ། ནོར་གྱི་མཆོག་ནི་ཆོག་ཤེས་ཡིན། དེ་མ་ཚད་བཞེས་མ་འགྲོ་གསུངས་ད་ལེ། རྒན་ལགས་ཀྱིས་དེ་ན་གསུངས་མྱོང་ལེ་རེད། ཨོ་གསུངས་མྱོང་ལེ་རེད། དེ་ནི་ག་ན་ཡིན་ན་ལ་ལས་ནི་གྲོང་ཆེན་འདྲ་དེ་འདྲ་འགྲོ་ཟེར་ད། ད་ཅི་ཅི་ང་ལྟོ་ཁྱོད་ལྟོ་མ་རེད་འཆོལ་མ་རེད། ཁྱོད་ད་ལས་དུ་དུ་རེབ་དུ་ཡོད་གསུངས་ཀ། ཨ་ཡི་བླ་མ་ཡོང་མོ་ཁོང་ངོ་མ་སངས་རྒྱས་སྐུ་དངོས་འདྲ་ཞིག་བ། ཨ་ཡི་ཐིག་ག་འགའ་ལོ་གྱི་མ་རེད། ང་ཤི་མ་ལ་ནོར་མ་རྒྱུ་ཞིག་རེད། ད་སུ་ལ་གཞན་དག་ལག་རྩལ་པ་མང་པོ་མི་དགོས་ཏེ་ང་གི་ཉི་མ་གཅིག་འདུག་མི་གི་ལས་འདུག་ཅི་ད། ཁོང་གི་ཅི་ཟེར་ཐུགས་བཞེད་སྨོན་ལམ་གི་བཀའ་རེ་ཡིན་གྱི། ད་ལྟ་རེད། ད་ལྟ་ད་དེ་ཚོ་དེ་ཕལ་ཆེར་རྒན་ལགས་ཀྱི་འདི་ཚོ་དེ་འབག་རེ་རེ་བཞིན་དེ་ལ་དུས་ཚོད་ཅི་ཟེར་འགོར་རེད། ང་ཡི་ད་འདི་འདྲ་ཅི་ན་སྤྲང་མི་ཐུབ་སྟེ། ཕར་ཅི་ད་ས་ནག་ཅི་འདྲ་དང་གཞན་དག་གི་ད་ཡོད་ཤག་ཤི་འདྲ་སངས་རྒྱས་བཞི་ལྔ་རེ་འོ་ལེ་རེད། རེད་རེད་རེད་རེད། ཧ་ལམ་གཞི་ཅི་ད་ལོ་གཉིས་འདྲ་ཞིག་ལས་དགོས་དུས་དེ་དུས་ལ་ལོ། རེད་ནོ་ལོ་གཉིས། རེད། ཁོང་ལ་ཕན་མི་ཐོགས་ཟེར། ངས་འོང་ཁོང་ལ་བཤད་པ་འདྲ་ཇི་ཟེར་ཟེར་གི་རེད་ལེ། ད་ཅི་ཡོད་ཇི་ཟེར་འོང་འོ་ཡ་འོ་ཡ་ཇི་ཟེར་དེའི་ཆེབ་དེ་ཡ། ལགས་སོ་ལགས་སོ། དེ་ན་ཐུགས་སྤྲོ་མ་གནང་ཁུལ་ཡིན། ང་ཚོ་གཞན་པ་མང་པོ་གི་ནང་ནས་ཉིན་པ་ལ་དགའ་པོ་གི་རྒན་ཨ་ནི་ཁྱོད་རང་ཡིན་ན་ངོ་མ་སྒྲུང་པ་ཞིག་ངོས་ནས་བཤད་ན། དཔའ་ཐུལ་ཚོམས་ཆེན་ནང་ནས་ག་འདི་ན་དགའ་པོ་ཡོད། ང་ད་ཐང་ཆེན་ནང་ལ་གེ་སར་ནོར་བུ་དགྲ་འདུལ། གེ་སར་ནོར་བུ་དགྲ་འདུལ། མ་རྩ་ཚང་མ་སྐོར་གཉིས་ལ་ཡན་ར་རིང་དུ་མེད་དེ། དང་པོ་ང་རི་ཁོ་རི་གཉིད་ལམ་གཉིས་ཀྱི་དུ་སོ་སྟེར་ས་དེ་གེ་སར་ཡིན། དེ་ནི་དེ་གི་ང་ད་ ད་དཔེར་ན་ང་ཚོའི་གོ་ཐོས་ཡིན་ན་ཟེར་ལེ་གོ། རེད། རྒན་ཁྱེད་རང་གི་དཔེར་ན་དུས་རྒྱུན་དུ་ཞོགས་པ་སྔ་མོ་ཆུ་ཚོད་4་དང་5་ནས་ཡར་བཞེངས་ནས་གེ་སར་གི་གསོལ་ཀ་འདེབས་ལེ་རེད་ཟེར་དེ་དེ་འདྲ་ཞིག་ཨེ་རེད་གི། ད་དེ་ཆེ་ང་གེ་སར་གི་ནང་སྔ་མོ་དེ་འདྲ་ཡར་ལངས་ཟེར་དེ་དང་པོ་ད་ནང་ངས་གེ་སར་དེ་གཉིད་ལམ་གཉིས་དེ་ན་དེ་ནས་ཁོང་གི་དཔེར་ན་འབག་བཅའ་དུས། དེ་ནས་ང་ལ་དེ་འདྲ་གེ་སར་དེ་འདྲ་ཞལ་ངོ་དཀར་པོ་ཅིག་འབག་ཅིག་བཅའ་རོགས་བྱས་ཏེ་ཁོང་ང་བཅས་ཤིང་། ཡ། དེ་ནས་གེ་སར་དེ་དཀར་པོ་ཅིག་ཟ་ག་དཀར་པོ་ཞལ་ངོ་ན་པི་ཙེ་སེ་ག་ཅིག་དེ་འདྲ་རེད། འོ་འདྲ་ཆ་ནི་སེ་ག་ཅིག་འདྲ་ཆ་ནི། ཨ་འདྲ་རེད་གེ་སར། དཀར་པོ། རེད་དེ་ད་ང་རུ་གི་སེར་པོ་འདྲི་གེ་ན། འོ་ཅེ་ང་རུ་གི་གཉིད་ལམ་ང་ཚོ་ན་ཡིན་ས་ག་ཨ་རེད། གཉིད་ལམ་གི་ནང་ལ་དེ་གེ་སར་དེ་གཉིད་ལམ་གཉིས་འདི་ད་དེ་ནས་ཁོང་ལྷ་སྤྲུལ་མན་ཆད་ཡོད་ཀ་ཏོ་གསུངས་འདུག་ཡ། དེ་ནས་ཁོང་ཞལ་ངོ་དཀར་པོ་ཅིག་ག་ཨོ་ལགས། དེ་ནས་དེ་གི་ང་རུ་གི་དེ་འདྲ་ད་ཞལ་ངོ་དཀར་པོ་དེ་དེ་འདྲ་དེ་ནས་གེ་སར་ད་དང་པོ་གཉིད་ལམ་དེ་གཉིས་འདུག་དེ་ནས་ངས་གེ་སར་ད་དེ་བཟོ། དེ་ནས་ང་རུ་གི་དུས་རྒྱུན་ལ་གསོལ་བ་གཏད་ཀྱི་དེ། དེ་ནས་ང་ནང་ཚོ་ཆུ་ཚོད་ཕོ་ལོ་16་ནས་ད་70་བར་དེ་ལ། དེ་ནས་ཁོ་རུ་ནང་ཚོ་ཆུ་ཚོད་4་དང་ཕྱེད་ཀྱི་རྒན་ན་ཅིག་ད་ནང་ལོང་དུས་དེ་ན་དེ་ནས་ཁོ་རུ་ གེ་སར་གི་དོན་དུ་གསུང་སོ་ཁ་དེ་གཅིག་འདོན་དུས་ཆུ་ཚོད་2་རེ་ཏག་ཏག་འདོན་གྱི། ཉི་མ་རྟག་པར་འདོན། ཨོ་ཡ། ཉི་མ་རྟག་པར་དེ་ཆག་མེད་ཅིག་འདོན་དགོས། དེ་ཆག་མེད་འདོན་དགོས་ཚུལ་ཅི་རེད་ཟེར་དུས་ད་ང་རིག་གི་ཁོ་རི་རྩ་བའི་བླ་མ་ཁོང་རྣམ་པ་ནང་དགེ་རྒན་རྣམ་པ་ནང་གི་དེ་ནི་ཁོ་རི་གཅིག་ན་གི་དགེ་ད་ལྟ་ད་འདས་ཚར་ལ་གྲགས་པ་རེད། དེ་ནི་ཁོ་རི་འདི་གི་དགེ་གསང་འགྲོ་རེད། ཁོང་རྣམ་པ་ཞོག་ལ་ང་སྒྲུང་འདོན་འགྲོ་ཉིན་དེ་གེ་སར་དེ་སྒྲུབ་དུས་དེ་ན་ནི་ཉི་མ་གཅིག་ལ་ཁོ་རི་ཨ་སོགས་དེ་གཏན་ནས་མེད་མི་ཆེན་གཅིག་ལ་ཉི་མ་གཅིག་ལ་ཆག་མེད་ཆེན་གཅིག་དེ་ནི། ལོ་ག་ཚོད་འདས། ཨོ་ལོ་ད་ལོ་དགེ་ལོ་ག་ཚོད་ཡིན། ད་ལོ་ལོ་70་ཐམ་པ་ཡིན། ལོ་16་ན་ད་དུང་ལོ་70་བར་དེ་ང་གེ་སར་འདོན་ཟེར། དེ་ང་ད་དུང་ལུས་བདེ་ཟེར་ཁ་སོ་ནས་ཀྱི་མི་ན་ཟེར། ད་ལྟ་ཕོ་སོག་ཡིན་ཟེར་རྒྱུ་མཚན་དེ་ད་ང་གེ་སར་གི་གེ་སར་གི་ཆུ་དེ། འདྲ་དེ་ལ་ཀ་ཀོ་ནོ་ཅི་ཟེར་ཚེ་གེ། དེ་ནི་དེ་རེད། ད་གེ་སར་ནོར་བུ་དགྲ་འདུལ་ཟེར་དེ་དེ་གཅིག་ཏུ་འདྲ་ལས་མ། དེ་ནི་ཁོ་རུས་ལྷ་ཀླུ་གཉན་གསུམ། དེ་ནི་གྲུ་ཆད་རྒྱ་སུ། འོ་དེ་ནི་བོད་ཀྱི་མགོ་ལྷ་13་དགེ་བསྙེན་21་དེ་ནི་ཁོ་རུས་ད་ཚང་མ་རེ་རེ་ཁ་ནས་ཁོ་རུས་དང་པོ་སོང་དེ་ནི་སོ་ཀ་ཆོག་ཅེས་ལ་མེད་ཆེ་ཆ་སོང་ཅེས་དེར་ལྟ་ན་འགྲོ་བ་རིགས་སེམས་ཅན་ཐམས་ཅད་འཛམ་གླིང་ཞི་བདེ་ཡོང་ལུགས་ཀྱི་དམིགས་པ་སྒོམ། ཨོ་དེ་ལ་སྨོན་ལམ་འདེབས་ནས་དེ་དེ་འདྲ་ཟིན་ད་ད་ཅི། དེ་ལྟ་རེད། ད་ད་ཚང་མ་ལ་དགའ་ཞེན་ཡོད་ཀྱི་རེད། རྒན་ལགས་ཀྱིས་གེ་སར་ལ་དགའ་པོ་ཟེར། ང་ལ་ག་འདྲ་དགའ་མོ་ཡོད་ཟེར་ན་ཕ་ཆེན་འབྲུག་མོ་ལ་དགའ་མོ་ཡོད་ཟེར། ཨ་ལ་ཚེ་མོ་ངས་དཔལ་འབྱོར་ག་འདྲ་དགའ་པོ་ཡོད་མི་ནག་གི་ནང་ནས་ལ། ད་ང་ཚང་མ་ལ་དགའ་ཟེར། ད་དེ་ནང་ལ་མི་ས་དགའ་ས་ཅིག་ཡོད་ཀྱི་རེད་རེད། རེད། ད་དེ་མཚར་པོ་འདྲ་ཅིག་རེད་ལ། རྒན་དེ་རིང་ང་ཚོ་འདི་ན་དེ་བགྲོ་གླེང་བྱེད་ཡོང་འདི་ན་རེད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 ། ག་ཚོད་དགའ་སྣང་གི་བ་བཞིན་ག་དེ་འདྲ་ཅིག་ཡོད་རེད། རེད་རེད་རེད། ང་ཚོ་དེ་འདྲ་ཅིག་ལོ་རྒྱུས་འདྲ་ཅིག་ཟེར་གི་ལས་དེ་འདྲ་ཅིག་གཏམ་དཔེ་འདྲ་ཅིག་དུས་ཉིན་ཡོད། ཡུལ་ལྷ་ཐམས་ཅད་གྲོང་དགའ་རེད་ཟེར། རེད། ད་ཁོ་ཚོ་དེ་ཟེར་རེད་ཡ། ང་ཚང་མ་ཕལ་ཆེར་ལ་དགའ་ཟེར་ད་ལིང་འབའ་ཚ་དུས་རྒྱུན་གེ་སར་རྒྱལ་པོ་ལོས་དགའ་ཨོ། རེད་རེད་རེད། དཔའ་ཐུལ་ཚང་མ་ལོས་དགའ། དཔའ་ཐུལ་རྒྱ་ཞིག་ལོས་དགའ། གྲོང་ཆེན་རྒྱ་ཞིག་ལོས་དགའ། དེའི་ནང་ནས་དེ་ང་ཚོ་ལས་ཁུངས་ཀྱི་འདི་འདྲ་ཞིག་ད་སྲོལ་རྒྱུན་རིག་གནས་དེ་ཉམས་གསོ་ཞིག་ད་དར་སྤེལ་ཞིག་ཅི་འདྲ་གཏོང་ས་ཅིག་འགྲོ་འགྲོ་འདུག་ད་ན་ད་སྲོལ་རྒྱུན་ཐོག་ལ་ད་སྒྲུང་མཁན་འདྲ་འདི་སྒྲུང་མཁས་པ་འདྲ། མི་ཚེ་འདྲ་དང་ད་ཨ་མྱེས་འདྲ་ཨ་ཞེ་འདྲ་ས་འགྲོ་ག་དེ་བཤད་འདུག་ཅང་ཐུང་རེད་ལ། རེད་རེད་རེད། དེར་ཁོ་ཚོ་གི་ལོ་དེ་འདྲ་ཅིག་ཡོད་དོ། ཡ་གི། ཁྱོད་དེ་ཡིན་སང་གི་ཁྱོད་ཡིན་དེ་ཡིན་སང་གི་ཟེར་གི་དཔའ་ཐུལ་གི་ཨོ་མི་སོ་སོ་དེ་འདྲ་ཅིག་ཏོག་དེ་འདྲ་བྱེད་འདུག་དེ་ནི་སེམས་ཚོར་སྣང་དེ་རེད། དེར་སེམས་ཚོར་སྣང་འདྲ་བྱེད་ལ་ང་ལ་ཡུལ་ལྷ་ཡིན་སང་གི་ཟེར། འབྱུང་འཕྲོད་ཡུལ་ལྷ་ཡིན། ཨོ་འབྱུང་འཕྲོད་ཡུལ་ལྷ་ཡིན་སང་གི་ཟེར། ཨོ་ཡ་ཡ་ཡ་ཟེར་དེ་དེ་འོང་ཟེར་དེ་ཅག་ཕལ་ཆེར་དེ་ནི་སྲོལ་རྒྱུན་ཐོག་ལ་ཡུལ་ལྷ་གི་ལོ་རྒྱུས་འདྲ་ཉན་རེད་ལ། རེད་རེད་རེད། དེ་ནི་ཡུལ་ལྷ་གི་ད་ཁོ་རང་གི་གེ་སར་སྒྲུང་ནང་དཔེ་ཆ་འདྲ་ལྟ། ཨོ་ཡ། དེ་བཞིན་དུ་ན་དེ་ཅི་ཡུལ་ལྷ་ཟེར་གྱི་དེ་དཔའ་ཐུལ་ངོ་མ་ཅི་བླ་ན་མེད་པ་ཅིག་ཡིན་ཟེར་སོང་། རེད་རེད་ཡ། ངོ་མ་ཆེན་གྱི་དེ་ཡིན་ཟེར་དེ་ནས། ལ་ལ་གི་སྒྲུང་པ་ལ་ལ་གི་ཟེར་ན་འཇོན་དེ་ནས་འཇོན་གྱི་སྲོག་བདག་རྒྱལ་པོ་བུ་རེད་ཟེར། འགའ་རེ་གི་དོན་དུ་མ་རེད་བློན་པོ་རེད་ཟེར། ད་མདོར་ན་དོན་དུ་རེད་ཟེར། འཇོན་གྱི་སྲོག་བདག་རྒྱལ་པོ་དང་འབྱུང་འཕྲོད་ཡུལ་ལྷ་དང་དེ་སྲོག་བདག་རྒྱལ་པོ་ཚང་རེད། ད་ཁོ་རེ་གླིང་གི་དཔའ་ཐུལ་གྲུ་ཆད་རྒྱ་ཞིག་ནང་ཨང་དང་པོ་གཅིག་རེད། གཅིག་རེད་ཡ། ཨོ་ཡ། ཤི་ལ་གི་ནང་ཨང་དང་པོ་རེད། རེད། ད་སོ་གི། ཡིན་ཟེར་དེ་ནས་དེ་གི་ནང་ལ་དེ་ནས་འཇམ་དབྱངས་ཙ་ར་སྨད་རྫོང་ནས་དེ་ནས། འབྱུང་འཕྲོད་ཡུལ་ལྷ་ཐོང་རྒྱུ་ཟེར་མི་དེ་མི་ཅི་འདྲ་ཡིན་ཟེར། དེ་ནས་ནང་ལ་ཐོང་ཐོག་འབབ་དེ་ན་ལག་ནང་འཇུ་ཐུབ་ལག་ནང་འཇུ་ཐུབ། མི་དེ་ཡིན་ཟེར་ཟེར། ཁོ་ཁྱད་ཆོས་ཆོས་ལ། ཨོ། ལག་ཁ་ནས་ཐོག་རྒྱག་དེ་ལག་ལག་པ་གི་འཇུ་ཐུབ་མཁན་མི་ཅིག་ཡིན་ཟེར། ཨོ་ཡ། དེ་ནས་ད་གླུ་འདྲ་ཅིག་ནང་ལ་བཤད་ན་དེ་ནས་གནམ་སྔོན་འདྲ་བའི་ཡུལ་ལྷ་ལ་དེ་ནས་རྒྱན་ཉི་ཟླ་བྱུང་ན་དགའ་བ་ལ། ཨོ་བྱུང་ན་ཨོ་དགའ་བ་ལ། དེ་ནས་འབྲུག་ཕོ་ཐོང་འདྲ་བའི་ཡུལ་ལྷ་ལ་ཕྱག་ས་ཟིན་པ་ན་ཇེ་བཟང་ཡིན། ཨོ་རེད། དེ་ནས་སྟག་རྨ་གཡོག་འདྲ་བའི་ཡུལ་ལྷ་ལ་དེ་ནས་དགྲ་ཐོད་ལེན་འོང་ན་དགའ་བ་ཡིན་ཟེར། དེ་ནས་གཡུ་དྲི་དཀར་འདྲ་བའི་ཡུལ་ལྷ་ལ་རྒྱན་བྱུ་རུ་ཡོད་ན་དགའ་བ་ཡིན་ཟེར། དེ་ནས་འོ་ཡ་སོས་ཁོང་གསུངས། དེ་ནས་འབྱུང་ས་དང་རྒྱ་བིག་དེ་ནས་ཚོ་རེ་སྲས་ཡིན་ཟེར། ཚོ་རེ་དམག་དཔོན་ཡིན། ཚོ་རེ་བློན་པོ་ཡིན་ཟེར། ད་དེ་འདྲ་ཅིག་དེ་ནས་བསམ་པ་ངོ་མ་དེ་གླིང་ལ་དགའ། དེ་ནས་ངོ་མ་ཆེན་ཀུན་ལ་གླིང་གི་དཔའ་ཐུལ་བླ་ན་མེད་པ་ཅིག་ཡིན་ཟེར། དེ་ནས་ངོ་མ་ཆེན་གྱི་དགའ་གིན་ལོས་ཡོད། ཡིན་ན་མི་རུང་བ་དེ་ལྟོ། འབྱུང་འཕྲོད་ཡུལ་ལྷ་ཨ་འདི། ཨོ་འབྱུང་འཕྲོད་ཡུལ་ལྷ་ཁོང་འདི་རེད། ཡུལ་ལྷ་རིན་པོ། ཨོ་ཡུལ་ལྷ་རིན་པོ། ཨོ་རེད་ཟི་ད། འདྲ་པོ་ན་ཡོད་ད་གི། མེད་མེད་ནས་ཁ་ཕོ་ར་བྱེད། ཁ་ཕོ་ར་འགག་དེ་ནས། ད་ནི་ཁོང་གི་རལ་གྲི་དེ་འོ་ལ་ཁྱད་ཆོས་སྤྲང་མི་གི་ལེ། ཡ། གླིང་གི་དཔའ་ཐུལ་ཆེན་པོ་གསུངས་ནང་ལ་ཁོང་ལ་རལ་གྲི་དེ་ཁུར་གྱི་དེ། འབྱུང་འཕྲོད་ཡུལ་ལྷ། ད་འོ་ཡ་རྒྱ་ནག་རྒྱལ་པོ་གི་མི་ན་ཡ། ད་བུ་མོ་གསུམ། རལ་གྲི་གསུམ་རྟ་གསུམ་གནང་འདི་ལྟ་ན་འདི་རལ་གྲི་གཅིག་དེ་ཡུལ་ལྷ་གི་ཁུར། འབྱུང་འཕྲོད་ཡུལ་ལྷ། ཨོ། སྡེ་དགེ་ཨ་ཤུ་རྩྭ་ཐང་ནི་གླིང་རྗེ་གེ་སར་རྒྱལ་པོའི་འཁྲུངས་ཡུལ་ཡིན་ལ། ཁམས་སྡེ་དགེ་ལ་གེ་སར་རིག་གནས་ཀྱི་གཏམ་རྒྱུད་མང་པོ་ཡོད། རྫོགས་ཆེན་དགོན་པས་གེ་སར་ཞལ་འབག་བཞེས་པའི་ལོ་རྒྱུས་ཡུན་རིང་ལྡན་ཞིང་། བསམ་གཏན་ནི་གེ་སར་ཞལ་འབག་བཞེས་མཁན་གྱི་ཕུལ་དུ་བྱུང་བའི་རྒྱུན་འཛིན་པ་ཞིག་ཡིན། འོ་ན་གེ་སར་ཞལ་འབག་ཅེས་པ་གང་འདྲ་ཞིག་ཡིན་པ་དང་། གེ་སར་ཞལ་འབག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་འདྲ་ཡོད་ཀྱི་རེད། བྱམས་པའི་ཁ་བརྡ་ལེ་ཚན་གྱིས་གེ་སར་རིག་གནས་པ་བཀྲ་ཤིས་དཔལ་འབྱོར་དང་། རྒྱལ་ཁབ་རིམ་པའི་སྒྲུང་པ་ཨ་མྱེས། རྫོང་ཆེན་ཞལ་འབག་ལག་རྩལ་རྒྱུན་འཛིན་པ་བསམ་གཏན་བཅས་དང་མཉམ་དུ། གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་དྲུག་པ། གེ་སར་ཞལ་འབག་ཅེས་པ་གཏོང་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་མི་སོ་སོ་ལ་དུས་རྒྱུན་དུ་མི་ཐོག་ཅིག་ཡིན་ན། དཔེར་ན་ང་ཚོ་NBAགི་སྤོ་ལོ་རྒྱག་མཁན་ཅིག་ཡིན་ན་ང་ཚོ་གཏན་ནས་འབྲེལ་བ་ཡོད་ལ་མ་རེད་དེ། འདི་སུ་མཁས་ན་འདི་སུ་མཁས་ན་བསམ་གྱི་ཡོད་དེ་རེད། རེད། ཡིན་གཅིག་མི་སོ་སོ་ལ་རང་རང་སོ་སོ་གི་ད་དགའ་ཕྱོགས་དེ་འདྲ་ཡོད་དེ། དེ་ཡིན་དུས་ད་འབག་བཅའ་འོང་དུས་ལ་ད་དཔེར་ན་འདི་ཚོ་གི་འབག་བཅའ་ཅིག་གི་ཁྱད་ཆོས་ན་ཟེར་དགོས་ར་རྒན་ལགས། རེད་རེད། རྫོགས་ཆེན་འདི་ཞྭ་འབག་གི་ཁྱད་ཆོས་འདྲ་ཅིག་བྱེད་དགོས་ན་རྒན་རྣམ་པ་གི་དང་པོ་རྒན་བསམ་གཏན་གི་དེ་གི་འབག་བཞེས་སྟངས་གི་ཁྱད་ཆོས་འདྲ་པོ་ཅི་འདྲ་ཅི་འདྲ་ཡོད། ལགས་སོ། སྤྱིར་བཏང་གི་འབག་འདྲ་མི་འདྲ་གཞན་པ་གི་འབག་ལ་ཡོད་ས་རེད། གཞན་པ་ང་ཚོ་འཆམ་འཆམ་གྱི་འབག་དེ་འདྲ་ལ་ཡོད་དེ། དེ་གེ་སར་གི་འབག་ཅིག་བཞེས་དགོས་དེ་ན་ཡང་ཁྱད་ཆོས་ན་ཅི་འདྲ་ཡོད་དེ། རྫོགས་ལུགས་ཞྭ་འབག་ལ་ཁྱད་ཆོས་ཅི་འདྲ་རྒན་རྣམ་པ་ཚང་མ་གིས་གསུངས་ན། ལགས་སོ་ལགས་སོ། རྫོགས་ལུགས་ཞྭ་འབག་འདྲ་བྱས་ན་སྐྱབས་རྗེ་མཐུ་སྟོབས་ཆོས་ཀྱི་རྡོ་རྗེ་གཙོ་ཆེ་བ་བཅུ་ཕྲག་རིག་པ་ལ་ཁོང་མཁས་པ་རེད། བཅུ་ཕྲག་རིག་པ་འདི་ལ་རིག་པ་གནས་ཤ་འགའ་མཁས་ལེ་རེད་དེ། དེ་ནས་བར་སྐབས་ཅིག་ཁོང་གི་ཅི་ཟེར་གི་རེད་གི། ད་འདི་འདྲ་འཆམ་གི་སྐོར་དེ་ལ་ད་འབག་ཚོ་རེ་ལས་སྐྱ་ཟེར་གྱི་བཟོ། ལྕགས་ལྕགས་སུ་ལྕགས་ག་ད་འཆམ་ཏོག་ཧེ་འདྲ་རྒྱག་དེ་བཟོ་ད། དེ་འདྲ་དུ་མ་བདེ་ཟེར་དུ་ཚོ་རེ་ཅི་ཟེར་གི་ད་གཉིས་ཀོང་ནང་མི་ལྟ་ས་བཟོ་ག་དེ་སྐད་ལ་མི་ཨ་ན་མི་འདོང་ཆེ་སོང་དུ་འདྲ་དེ་འདྲ་ཡོད་རེད། ཁོང་གི་ཅི་ཟེར་ཡོང་ད་ལྷ་བཟོ་མཁས་ཆེན་ནང་འདི་འདྲ་བཟོ་མི་ལྟ་འོང་ད་འཆམ་རུ་ཐོག་ལ་མགོ་ལུས་དང་སྐད་ཚང་མ་འཕྲོད་དུ་མི་བཟོ། དེ་ནི་ཁ་ནང་མི་ལྟ་ས་བཟོ། འདི་ཡ་ད་འདི་ཨ་ན་མི་ནས་དེ་ཞོག་ལེ་རེད། ཨ་ནི་མི་འབག་མདོ་གང་དེ་ནི་ཐག་རེ་རེད། ཨ་ནི་མི་ཀ་གོ་ངོ་མ་ཁོ་རུ་མགར་ཨ་ནི་ཡོད་ཏོག་ག་ཚོད་དངོས་པོ་འདྲ་བཅོལ་ལེ་རེད། དེ་བཟོ་དེ་ནང་དེ་ནི་འཆམ་ན་ཡོང་པ་འདྲ་ཞིག་རིགས་ཆུང་ཆུང་བཞག་ལེ་རེད། བཞག་པ་ཤེས་པ་ལ་ཡན་ལག་གི་རིགས་བཞག་ལུས་གོ་ཉིན་རེ་འཕྲིན་རེ་བཞག་མི་གང་གང་བཟོ་དེ་མི་དེ་དེ་བཟོ་ལེ་རེད། གཞན་གྱི་འབག་དང་འདྲ་མ་ད་རྗེས་མ་ཅི་འདྲ་བཟོ་ན་ང་ཚོ་འཕྲིན་འདི་ལ་ཁ་འགྲོ་ད་དུས་ད་དེ་དགེ་ཁོང་དེ་འགོ་གཙོ་ཁོང་འོང་ལེ་རེད། ད་མ་ལ་གླེན་པ་རེད་འགྲོ་ག་འཕྲིན་དེ་ནི། ཨོ་རེད། གླེན་པ་རེད་སོང་ན་ཁོ་ཁྱོད་ཀྱིས་ང་སྐྲག་བྱུང་ཨ། འབོ་གླེན་པ་རེད་ད་མི་ལོ་ཟིག་རེད་འགྲོ་གི་རེད་དྲན་ལོང་པ། ཡ། དེ་གོ་ཅི་རེད་ཀྱང་མ་ལ་ཅི། ཁོ་རུ་ཁོ་རྒྱུ་ནི་ལས་ལུགས་དེ་སྒྱུ་རྩལ་དུ་ཡང་མོ་ཡ་ལུགས་དུ་ཡང་མོ་རེད་བཟོ་ཚར་ལེ་རེད། ངས་འོ་ད་ལྟ་ཞྭ་འབག་ཟེར་འདུག་གི་ཟེར་གཙོ་ཆེ་དེ་ནི་གོ་དེ་ནི་ཁོ་རུ་ཡོ་གང་ཙང་ད་ད་ཅི་འདྲ་ས་གི་ཁོང་གི་གསུང་གི་ཁྱོད་གི་སེམས་ནང་ཅི་འདྲ་ཞིག་གི་ཁོང་གི་གསུང་གི་གོ། ཡ། བོད་གི་རིག་གནས་ཟེར་གྱི་ཡ་རྩ་དང་དྭངས་མ་ཅིག་ལས་ག་ན། གསུང་ག་སེམས་སྤྲོ་མོ་འདྲ་ང་ཆེས་ཐོག་མ་དེ་མི་ན་ཡོང་དུས་རེད་རེད། སེམས་སྤྲོ་མོ་འདྲ་ཆེ་རང་རྒྱལ་ཁབ་མི་གཅིག་མི་མི་རིགས་མི་གཅིག་མི་གི་སྤྲོ་སྣང་ཤེས་ཤོག་རྒྱ་བཅའ་སྟོད་སྔོ་སོ་ད་བཙོང་འགྲོ་བཙོང་འགྲོ་བཙོང་འགྲོ་ཟེར་འདུག་གི། ཡ། ཀོ་ཅི་ཕུ་ན་ཤང་ཀང་གི་ད་ཡིན་ས་གི་དོ་ག་ནས་ན་དྲ་ག་ཅི་རེད་འགི་གོ། ཡ། ཁོ་འདི་འབག་ཆ་བཙོང་རུ་ཆུ་དུ་ཤོག་གོང་ཚད་ལ་མ་ཚད་ཤེས་ཡོང་རྒྱུ་མ་ཟིན་ད་བོད་གི་ལག་པ་གི་བཟོ་རྩལ་ཟིག་ལས་ཡོང་འདྲ་རེད། ཅི་འདྲ་རེད་ཟེར། ད་ངས་ཅི་དྲི་ཨ་ཅི་ཟེར། གོང་ས་སོང་ཙི་འབག་འདི་བཙོང་རུ་ཟེར་འདུག་མི་ཅིག་གི་ཀི་སེ་རིན་ཅི་བཟོ་ག་ན་ཅི་ཤེས་ཙི་དེ་བཟོ་རྒྱུ་མ་རེད་ཟེར། དེ་བཟོ་རྒྱུ་མ་རེད་སོང་། ང་ཚོ་བྲེལ་བ་ཆེན་པོ་ཡོད་རེད། ཨ་རེད་རེད་རེད། ད་ཞྭ་མ་མང་ཆེ་ཅིག་རྒྱུ་ཆ་དེ་རེད་རེད་རེད། ཨོ་ཡ། རེད་ཡིན་པ་བཞག་ནས་ལས་དགོས་ཀྱི། རེད། ད་ནི་ཡ་རིན་པོ་ཐོག་ལ་རེད་ལ་ཅི། ཨོ་རེད། ལི་ལི་དགོན་འདི་ཀོ་བ་ང་ཆ་བཙུགས་ཀོ་བ་ངོ་མ་གི་ལས་གི་རེད་མ་གཏོགས་ཁ་རུ་རྒྱ་ཤང་དང་འདི་ཚོ་གི་ལས་ལོ་མ། རྒྱ་ཤང་གི་ལས་གི་འོ་ཀ་ཅིག་ཏུ་ཁོ་བོང་རི་བྱུང་རི་འགྲོ་ད་ཁ་ཤས་རི་ཆ་མཐོ་རུང་གི་ཡང་སྲིད་སྲིད་གི། རེད་རེད་རེད། ད་ལྟ་རེད་ད་རེད། ད་སྤྱིར་བཏང་གི་དཔེར་ན་རྒན་ལགས་ཀྱི་དེ་འདྲའི་འདྲ་པོ་འདྲ་ཅིག་དེ་མི་ཚང་མ་ལ་ད་སྒྲུང་གི་ནང་ལ་ལྟ་ནས་བཅའ་འདུག་རེད་རེད། རེད་ལགས། དཔེར་ན་སྤྱིར་བཏང་གི་དུས་རྒྱུན་གི་མི་འདྲ་ཅིག་བཅའ་ང་ཚོ་སློབ་མ་ཚང་མ་གི་འདི་འདྲ་ཅིག་བཅའ་གི་ང་འདྲ་ཅིག་བཅའ་གི་ཟེར་ན་རྒན་གི་བཅའ་བ་རྒྱ་རེད། ཤོང་སྒོ་ད་འདྲ་འདྲ་མ་ཅིག་ཤོང་སྒོ་འདྲ་ཅིག་བཙོང་། ཨ་ཅེ་རེད་ཨ་ཅེ་རེད། འདི་ཞོགས་པ་རྡོ་རྗེ་རེད་སོ་སོ་ཅིག་བཅའ་ཤེས་ས་རེད། འདི་མ་འདྲ་བཅའ་གི་ན་ཁ་པོ་གོ། འདི་མ་ངོ་མ་འདྲ་བཅའ་གོ་ན་ཅི་རེད་ས། ལགས་སོ་ལགས་སོ་ལགས་སོ། ད་ཅི་ཤེས་ཡོང་གི་མ་རེད། ད་ཅི་ལོ་ད་མཁས་པ་ཟེར་གྱི་མ་རེད། ད་ང་ཁྲི་རྒྱུན་འདྲ་ཅིག་ཏུ་ཡོངས་འབྲེལ་དུ་ཅི་ཟེར་གི་ན་ད་ཕལ་ཆེར་ད་ང་གི་ལས་སུ་ཏོག་བཟོ་དུས། ལས་ཆུང་ཆུང་ང་རི་ཁུར་མི་ལས་ཡ་ལོ་ཡི་ཆེ་ཡ་བཟུང་རེད་ཚ་སི། འབག་ཆུང་ཆུང་ལས་ནས། ཕལ་ཆེར་ད་དུས་ལྟར་ལ་གཅིག་གི་དྲི་བ་བཀོད་གི་དེ་ལྷ་གཅིག་ག་ཆོག་མི་ཤོག་གི་ང་ཅག་བོད་པ་འདྲ་ཆེ་ན་ཅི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 ་མ་བཟོ་ལོ་མ་ཉིན་ཉིན་ཉིན་འཛིན་མ་ད་ཅི་ཏོང་ཅི་ཅི་ཅི་རེད་ཟེར་མ་ཡི་ཅི་སུས་ན་ར་གཞུང་གི་བཀོད་འདྲ་དོ་དེ་འདྲ་འདྲ་ཟེར་འོང་རེད་ལ། རེད་རེད་རེད། དེ་ཚོ་ད་ཅི་དྲི་ག་དུས་དུས་སི་ཁྲོན་ཞིང་ཆེན་གྱི་རིག་གནས་ཀྱི་ཞིབ་འཇུག་རེད་ཟེར་མི་ཅི་ཤོང་། ལ་སྟོང་ཕྲག་ཚ་ཅི་ཡོད་ན་ཅི་ཤེས་ཅི་ཟེར་ངོ་མ་སྟོང་ཕྲག་ཅི་ན་ཚེ་ས་མེད་སྟོང་ཕྲག་དྲུག་ལྡན་རེད་ཚ་སི། འབག་ཆུང་ཆུང་འབག་སྟོང་ཕྲག་དྲུག་ལྡན་ཅི། འོ་ཆེ་ཆུང་ཨོ། འོ་ཆེ་ཆུང་འབག་ཁུར་གནས་མི་ཁ་རྒྱ་ཅི་དེ་ཟེར་གི་རེད། ཨང་རེད་རེད་རེད། ད་གེ་སར་གི་འདི་གི། འབག་ཆེ་ཆུང་ན་ཡིན་ད་མང་ཆེ་ཤོས་དེ་འདི་འདྲ་པོ་རེད། འདི་འདྲ་པོ་ཆུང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 ་ལ་ཅག་རེད། ཆུང་ཆུང་ཚོ་རེད་ད་ཤོག་ངོ་ཆ་ག་གི་བོད་པ་གི་ད་ང་ཚོ་གི་ཡིན་ན་ལ། མཆོད་པ་བཟོ་ས་ཆུང་ཆུང་དགོས་ཁ། ཡོད་ཡོད། འོ་དེ་འདྲ་དགོས་མང་པོ་བཅའ་མྱོང་། ཨོ་ཆེན་པོ་ཆེན་པོ་ལ་བཅའ། ཆེན་པོ་བཅའ་གཙོ་ཆེ་ང་དགོན་པ་འདྲ་དོ་ད་ཅི་ཟེར་མང་ཚོགས་ཀྱི་དེ་འདྲ་བཅའ། ད་སུ་གེ་སར་འདི་ཆུང་ཆུང་ང་གི་བཅའ་དེ་ལ་ལ་ད་གེ་སར་གི་འཆམ་ད་ས་ཅི་ལ་ང་ཚོ་སྡེ་དགེ་རྫོང་ཤག་ཁི་རི་མ་བཟོ་ཁ་ཅི་དོ་དགའ་རན་རྒན་པ་ངི་ཅི་ཟེར་རེད། ལྕོག་ར་རྒན་པ་ རྒན་རབས་རྒན་པ་དེ་གོང་ནས་གི་ཐོང་རྩེ་དེ་རྩ་ཆེན་འདྲ་བཟོ་གི་ཐོང་རྩེ་ཡིན་འགྲོ་ཅག་དེ་སོང་ཡ་ལྷོ་ཅག་གི། ཡ། པ་ཏི་30་དེ་ན་སྐྱེས་ཟེར། ཅོག་ར་རྒན་པ་གི་རྒྱ་ས་གི་མཁར་དེ་ན་འོ་དེ་ན་འོ་ཅོག་ར་དེ་འདྲ་ཟིག་སྐྱེས་ཟེར། ཨ་རེད། འོ་ཡ་ད་ནི་འོ་ཅི་ཟེར་ཁོ་ཅག་ལོ་ཅི་ཤེས་ད་ཤེས་གཡོག་ཟེར། གཡོག་ཟེར་རྒན་པ་དེ་ལ་འོ་ངས་སྐྱེས་ཟེར། ཚེ་གཅིག་ཏུ་ཆ་སོང་ངས་སྐྱེས་ཟེར། རྒྱ་རོང་རྒན་པར་སྐྱེས་ཟེར་ངས། ཨ་རེད། འོ་ད་ང་ཚོ་སྡེ་དགེ་རྫོང་གཅིག་གི་ཡོད་ས་ཟེར་གི་རེད་ལ། དེ་རྫ་ཤི་ཀ་དགེ་མོང་དགོན་པ་རེད། ཨ་སེ་དགོན་པ་རེད། དེ་མང་ཆེ་ཡ་གེ་ས་ད་ས་ཚང་མ་གི་ཞང་པོ་ཕ་ཆེ་ད་ངས་སྐྱེས་ཟེར་རེད། ད་ལྟ་རེད། མདོ་སྨད་ནས་ཟེར་གི་རེད། དེ་རིང་སང་ཉིན་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བཤད་པ་ཡིན་ན་གེ་སར་གི་ད་འཆམ་འཆམ་གེ་སར་ན་འབའ་འཆམ་གེ་སར་ཇེ་མང་ཇེ་མང་དུ་ཡིན་ས་རེད། ད་ཇེ་མང་ཇེ་མང་རེད་གི། དེ་ནས་ང་གི་འདི་བཅའ་དུས་ད་ན་ལ་ཁོང་ལ་ངོ་མ་ཆེན་གི་བྲེལ་བ་ཆེན་པོ་བཙོང་བསྡད་ཟེར་རེད། དེ་ནས་ངོ་མ་དེ་ཁོང་གི་ཟེར་ན་ད་ཁོ་གཉིད་མ་འོང་ད་འདྲ་དཀའ་ལས་ཆེན་པོ་བྱུང་། སེམས་ནང་དཀའ་ལས་བྱུང་ཟེར་རེད། ངས་ཁོང་ལ་ཤེས་ཤེས་ཆེ་ངོ་མ་ཆེ་ཤེས་ཤེས་སྤྲང་མོ་ཆེ་གཏོང་ཟེར་ཡོད་མ་རེད། རེད། ཅི་རེད་ཟེར་ན་ངས་ཁོང་གི་ལག་རྩལ་དེའོ། ད་ངས་ད་ལྟ་ཞང་པོ་ཟེར་འདུག་གི་ཟེར་དེ་ཡིས་ང་ཚོ་གི་ད་བོད་མི་ཤོག་ཁག་རིག་གནས་གཏོང་ན་ཡོ་སྙིང་གི་བཟོ་གི་དུས་ད་ན་ལ་ཁོ་གི་ལག་རྩལ་ཅིག་གི་ལས་ར། ཁྱོད་ཀྱི་རེད་དེ་གི་བཞག་ལ་དེ་ནི་དེ་གི་ཞང་པོ་རེད་དང་ག་དེ་ཞང་པོ་ཟེར་ལ། དེ་འདྲ་ཞིག་ཡོ་སྙིང་གི་བྱས་ཟེར་ཨ་སི་ད་ཁུ་རིན་པའི་གི་བོད་མི་ཤོག་ཁག་རིག་གནས་ཀྱི་དེ་ནི་གཙོ་འཛིན་པ་རེད་ཚར། འོ་དེ་འདྲ་ཞིག་འོ་རྒྱུན་འཛིན་པ། འོ་ཡ། གཙོ་འཛིན་པ་ཟེར་སི་གི་རྒྱུན་འཛིན་པ། རེད་རེད་རེད། འོ་རེད། དེ་དེ་འདྲ་རེད་ཚར། དེ་བཞིན་ལ་དེ་ནི་ད་དེ་འབོ་འདི་ལ་ཁྱད་ཆོས་ཡོད་པ་ཡོང་པ། ད་ནི་ཨོ་ཁེ་ཁེ་ཁུ་འོ་ཡ་ཡོང་པ་ཡོད་ཀྱི་རེད། ཡོང་པ་གྲོང་ཡོད་རེད། རེད་རེད་རེད་ཀྱི་བཞག་གཙང་མོ་ཡིན། ཨོ་གཙང་མོ་རེད། ངས་སྤྲང་མོ་རྒྱ་ནས་ལས་སླ་པོ་ཅིག་ཡར་སྐྱོར་གྱི་མ་རེད་པ། ཨོ་ཡ། ཡོང་པ་རེད་དེ། ད་ནི་འདི་ཉུང་འགྲོ་མཁན་འདྲ་འདུག་ཕལ་ཆེར་འདི་ཅི་ཁུ་བདེ་མོ་རེད། ཨོ་ཡ། ག་ས་གི་འདི་ལ་ཅི་པ་འདྲ་ཤེས་བྱུང་ན་གོ་ཁོ་རང་ཤུགས་སུ་སོང་ག་ཆོག་མི་བྱེད་ནས་རང་རྐང་མི་ལོ་འགའ་རེད་ཀྱི་མིན་མཁན། སུ་སོང་གོ་ན་ཡེ་མེད་ཆོག་མི་འགྲོ་ས་ག་མི་འགྲོ་ས། ཆང་ཆོག་ཅིག་ཅུང་ཅུང་མ་ཟད་ང་ཚོ་དེ་རིང་སང་ཉིན་ཕྱི་ནང་ལ་དེ་རིང་སང་ཉིན་སྒྱུ་རྩལ་གི་ད་ཁོ་ཆེ་མང་པོ་འདུག་ཨ། ད་ཨ་ན་དེ་རང་མགོ་ལ་བཞག་རྗེས་ང་ཚོ་བོད་ཀྱི་སྔོན་ཆད་ལ་ད་ལ་ལ་ས་ཀྱི་ལུས་ཀྱི་མགོ་ན་གཡང་འཁོར་ལ་རེ་ཟེར་ལུས་མགོ་བཞག་མཁན་ན་དེ་ར་ཡོད་ད། དེ་ནི་འདྲ་པོ་ལ་ད་ཁང་པ་ནང་ལ་ཤོར་ན་ཆོག་གི་རེད། ཆོག་རེད། ཨོ་ཕལ་ཆེར་ང་ཚོ་གི་ས་ཆ་ལ་དུ་ཚོང་རེ་རེ་གི་ཕལ་ཆེར་གེ་སར་རེ་མེད་མི་ད་འགའ་ཡོད་ལ་མ་ཆུང་ཆུང་། ཕྱི་ནང་ལ་ད་དེ་ཚོ་ས་འདྲ་གི་ལྕགས་ཁོ་ཚོ་དེ་འདྲ་ཚོ་དེ་ཆུང་དེ་འདྲ་ཚོ་ཏོག་ག་ལ་རེད། ང་གི་དེ་དུས་ཁོང་ཁ་རྩེད་མོ་ཅིག་བཟོས། ཡ་གི། ད་དགེ་རྒན་ཆེ་དེ་དང་མཁས་པ་ཆེ་པོ་འབོག་རྐྱང་པ་ཟེར་དེ་དང་ངོ་མ་ཆེན་ཆེན་གི་དགེ་རྒན་ཆེ་པོ་རེད་ཟེར། རེད། རེད་དེ་ཁྱོད་ཀྱི་གོ་ས་ཅན་ཚོ་དང་ལུས་དེ་ལ་འཇིམ་པ་ཡོང་དེ་ལྟོས་དང་ནི་ས་གོ་རྡོ་ལ་ཞེན་གྱི་ཅོག་མི་འདྲ་རེད། འབོག་རྐྱང་དེ་ད། ཨོ་ཅེ། དེ་ལ་ཁོ་ཨོ་གོ་ས་ཅན་ལ་ག་ལ་དངོས་ལས་ཟེར་གྱི་མི་གི་ཁོ་རུ་ཚང་མ་འཇིམ་པ་ཡོང་གི་ཤ་དན་གི་ལ་ཆེ། ཨ་ཁེ་དགེ་ཕ་ཤེ་མི་ཚེ་གཅིག་དེ་དང་འཇིམ་པ་དང་མཉམ་དུ་འགྲོ་འབོག་དང་མཉམ་དུ་འགྲོ། རེད་རེད། ཕལ་ཆེར་ངོ་མ་རེད་ཐལ། ངོ་མ་རེད། མི་ཚེ་གཅིག་འཇིམ་པ་འབོག་གི་རེད། རེད། སློབ་མ་མང་པོ་ཨོ་ཡ། ཡོད་རེད་ད་རྒྱུན་འཛིན་པ་ཨོ་ཡ། རྒྱུན་འཛིན་པ་མང་པོ་ཡོད། མང་པོ་རེད་མང་པོ་རེད། སློབ་འབྲིང་སློབ་འབྲིང་གི་ནང་། སློབ་འབྲིང་དགེ་རྒན་རེད་ཟེར་ན། རེད། སྡེ་དགེ་སློབ་འབྲིང་ནང་ལ་ཁོང་ད་ང་ཚོས་གོ་དེ་ཡིན་ན་སྡེ་དགེ་སློབ་འབྲིང་ནང་ལ་དགེ་ཁྱེད་རང་འགྲོ། དགེ་ཁྱེད་རང་གི་ལ། རེད། ཨོ་ཅེ། སྒྲུང་སློབ་ཁྲིད་བྱས། ང་གི་འུ་ཚོའི་ད་དུང་སློབ་འབྲིང་གི་ནང་ལ་སློབ་ཕྲུག་100་ཡོད། ཨོ་ལགས་སོ། སློབ་ཆུང་གི་ནང་ལ་སློབ་ཕྲུག་59ཡོད། ཨོ་རེད། དེ་ནས་སློབ་ཕྲུག་ཆ་རེ་ནས་ད་དུང་འུ་ཚོ་ཁོ་རེ་བོད་ཡིག་གི་སློབ་གྲྭ་ནང་འགྲོ་ཚར་འདྲ་ཕི་ཚུར་འགྲོ་ཚར་ཟིན་འདྲ་འདྲ། ད་ད་འདྲ་ད་འདྲ་བཟོ་དེ་ན་དེ་ནས་དཔེར་ན་སྒྲུང་རྩ་ཅིག་སྒེར་བཤད་དགོས་ན། དེ་ནས་གྲུབ་ཆེན་རྒྱལ་ཞིག་གི་སྒྲུང་ངོ་། འོ་དེ་ནས་ཁོ་རེ་དགྲ་ལྷ་མ་སྐྱོ་སང་། འོ་གེ་སར་འཁྲུངས་ས་གི་ས་ཆ་ད་དེ་ནང་ཁོ་རེ་སློབ་གསོ་སྤྲད་དེ་འདྲ་བྱས་དེ་བཟོ་དེ་ནས་ཁོང་རྣམ་པ་ལ་ད་སློབ་ཕྲུག་ཐམས་ཅད་གཙོ་ཆེ་ཡ་དེ་ད་མ་འོངས་པ་ལ་སློབ་ཕྲུག་དེ་ད་འགྱོ་ས་སློབ་ཕྲུག་རེད་ལ་ཅི། རེད་རེད་ལགས་སོ། ད་ང་ཚོ་དེ་རིང་གི་མི་ས་ལེན་ཚེ་གི་མཇུག་དེ་ལ། དགེ་དཔལ་འབྱོར་གི་ལ་ངས་ད་རེ་ངོ་ཡག་གི་རེད། དགེ་ལ་ལག་པ་ཡག་ལ་མི་ཟེར་ངོ་ལ་ཡག་མོ་ཡག་གི་རེད་རེད། ང་ཚོ་ཚང་མས་གི་མཉམ་དུ་གི་གེ་སར་གི་ལེན་ན་གི། རེད་རེད། ད་ཁྱེད་ཚོ་གི་དགའ་བསུ་ཇི་ལྟར་བྱེད་ན་རེད། ང་ག་ནས་ལེན་གི། རྒྱ་ས་གི། རྒྱ་ས་སྒྲུང་ངོ་དེ་འདུག་རེད། རྒྱ་ས་གི་སྒྲུང་ངོ་ཅི། ཨོ། ཡང་གི། ལ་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 རེད། ཐ་ལ་དེ་ཐ་ལ་ཐ་ལ་རེད་ཡ། ས་འདི་དེ་ས་ངོ་མ་ཤེས་ན། ས་ཤེས་སུ་ཡོད་གི་ཁ་མདོག་རེད་ཡ། ཕོ་ང་དང་ང་ངོ་མ་ཤེས་ན། ལས་སེམས་ཀྱི་རྒྱ་གྲུ་ཕོ་ལ་ཡ། འབའ་འབུམ་པའི་རྒྱ་ས་ཤ་དཀར་ཡིན། ལོ་འདི་དེ་ལོ་ངོ་མ་ཤེས་ན་ཡ། རྒྱ་ས་དེ་དཀར་མོ་གྲོང་འཇུག་ཡིན། ལོ་ཁོ་ན་ན་རི་བོ་རོ་ཆེ་ཡ། གཟིགས་མོ་བ་ལས་རྒྱལ་དེ་རིང་གི་མི་ས་ལེ་ཚན་མཚམས་འདི་ནས་འཇུག་གི་ཞུ། གཟའ་འཁོར་རྗེས་མའི་ལེ་ཚན་ནང་དུ་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་སྐུ་ཚེ་བཀྲ་ཤིས།